2000་ཅིག་ལྷག་ཙམ་མིན་གི། ཨོ། ཚང་མ་སྡུག་མོ་རེད་ཟེར་ཅིག་བཤད། ད་བཤད་འདུག་ཁོ་རི་ཁེ་རུང་གི་པ་ཡིན་བསམ་གི། ང་ལ་ཤེས་ཡོད་ཟེར་ནས་ཉེ་འབྲེལ་ནང་ལ་སུ་གཅིག་གིས་བཤད་མིན་ག། ད་སེམས་ཀུན་བཟང་ཡོན་ཏན་ཀུན་ལྡན་ཅིག་གིས་གསུངས་ཡོད་ཀྱི་རེད། ཡིན་ན་ཡང་། ད་དེའི་རྗེས་སུ་འབྲང་དགོས་མ་དེའི་གཏོང་ཐང་ནི་མ་རེད་དུ། གང་སྣང་དུ་འདི་ཉིད་ལ་མ། དཀོན་མཆོག་གསུམ་གྱི་བྱིན་རླབས་དུ་འཇུག་དང་མི་འཇུག་དེ་དད་པ་དང་གང་སྣང་གཉིས་ལ་རག་ལས་ཡོད་ལེ་རེད་དུ། སེམས་ཆུང་ཆུང་མཐོང་ཚར་དུས་དད་པ་བྱེད་མ་རེད། དད་པ་མ་བྱས་ན་གང་སྣང་ཡོད་མ་རེད། གང་སྣང་མེད་ཚར་དུས་དེ་ཆོས་བརྒྱུད་རེད། ད་བྱིན་རླབས་དུ་གཏན་ནས་འཇུག་ཐུབ་མ་རེད། སྔོན་གྱི་དུས་སུ། དེ་ངེད་ཚོ་གཏམ་དཔེ་ཡོད་རེད་ལེ། དད་པ་བྱས་ན་ཁྱི་སོགས་ལས་ཀྱང་རིང་བསྲེལ་ཐོན་ཟེར། དེ་གཏམ་རྒྱུད་དུ་དངོས་པོ། གཏམ་རྒྱུད་དག་མ་ཡིན་ད་ལེ་རེད། ད་ངས་དེ་ས་བཤད་མི་ཟེར་གོ་སྙིང་འདུག་བསམ་གི། ཁྱི་སོགས་རིང་བསྲེལ་རེད་ཟེར་གྱི་ཅི་རེད་ཟེར་ན་སོ་སོ་ལ་དག་སྣང་ཡོད་ལེ། དཔེར་ན་ཁྱི་སོགས་དེ་སངས་རྒྱས་ཀྱི་མཚན་ཡིན་བསམ་ནས་སངས་རྒྱས་ལ་དད་པ་བྱེད་པའི་བྱིན་རླབས་ལ་བརྟེན་ནས་རིང་བསྲེལ་ཐོན་འོང་དེ་རེད་ཟེར་མི་ཁྱི་དེ་དང་འཇིགས་ཆེ་ནས་རིང་བསྲེལ་ཐོན་འོང་ཟེར་གྱི་མ་རེད་དེ། ཁྱོད་གསོལ་བ་འདེབས་མི་དེ་ལ་དག་སྣང་ཡོད་པའི་རྒྱུ་མཚན་ལ་བརྟེན་ཏེ་དེ་བྱིན་རླབས་དུ་དཔེར་ན་འཇུག་འོང་ད་ལེ་རེད། དཔེ་དེ་དང་འདྲ་བ་ཅན་གྱི་བྱས་ནས་ཆོས་སྒོར་ཞུགས་དུས་ཚང་མ་ལས། དག་སྣང་སྦྱོང་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཅིག་རེད། དེ་བྱས་ན་མ་འཆུག་ཟེར་བས། ད་ཕལ་ཆེར་དག་སྣང་འདི་ཚར་དུས་དེ་ནི་དཀའ་མོ་རེད། གཟུགས་བརྙན་ཙམ་གྱི་རེད་མ་གཏོགས་སུ་གཅིག་པ་ཆོས་རྣམ་དག་གི་གཏན་ནས་འདུག་ས་མ་རེད་ཨ། དེ་ལ་བཟོ་བཟང་གི་དཔེ་གྱིས། དེ་མ་ཁོ། བློ་སེམས་ཀྱི་ནང་ནས་ཚུར་ཉན། གྲོགས་སེམས་ཀྱི་ནང་ནས་ཚུར་ཉན། ཨོ་གཉེན་དོན་འདྲ་མི་འདྲ་གི་ནང་ནས་ཚུར་ཉན་དུས་ཀྱི་དེ་ཚོ་ལ་ཕར་ལྟ་དུས་ད་སྙིང་དང་གྲོགས་ག་ཡོད་ན་སྙིང་བོ་མ་འདྲ་ཅིག་དོ་དང་ཡོད་རེད་བལྟས་ནས། གཙོ་བོ་དགོས་རྒྱུ་དེ་ཅི་རེད་ཟེར་ན་སངས་རྒྱས་ཀྱིས་གསུངས་དགོས་པ་དེ་ལ་ཡིད་ཆེས་བྱེད་དགོས་རྒྱུ། དཔེར་ན། དོན་དག་འདྲ་མི་འདྲ་མང་པོ་བྱས་ཏེ་ཚང་མ་སྟོན་པ་སངས་རྒྱས་ཀྱི་རྗེས་འཇུག་རེད། བཟང་ངན་ཡོད་མ་རེད། ས་དགེ་གཉིས་སུ་བཀའ་འགྱུར་བོན་གསུམ་ཚང་མ་དེ་སྟོན་པ་གཅིག་གི་བསྟན་པ་རེད། ཤ་སྔ་ཕྱི་ཁས་ལེན་མི་བྱེད་དོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་ཅིག་ཡིན་ལེ་རེད་དུས། དེ་ནི་སུ་གིས་བཤད་ན་དེ་ཡང་དག་པ་ཅིག་རེད། རེད་དེ་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཡིན་ཙང་། རང་རང་སོ་སོ་གི་ལུང་པ་ནང་ལ་གནས་པའི་གི་དགོན་སྡེ་དེ། ཆོས་ལུགས་གྲུབ་མཐའ་ཅི་ཡིན་ན། དེ་ལ་ཨ་གསར་མི་བྱེད། དེ་ལ་གསོལ་བ་འདེབས་ཀྱི་ཡིན་ན་མེ་ཏོག་གང་ལ་ཕོག་པའི་ལྷ་སྐལ་ཟེར་གྱི་དེ་ཚེ་རབས་མང་པོ་ཅིག་ནས་སྔ་ནས་ལས་འབྲས་བཞག་དགོས་པའི་རྒྱུ་མཚན་གཅིག་ལ་བརྟེན་ཏེ་ཆོས་ལ་བཟང་ངན་ཡོད་མ་རེད་དེ། བྱིན་རླབས་ལ་ཆེ་ཆུང་འབྱུང་སྟངས་དེ་ལས་འབྲས་དེ་ལ་བརྟེན་ཏེ་སྔོན་གྱི་བག་ཆགས་ལ་བརྟེན་ཏེ་འབྱུང་སྲིད་ལེ་རེད་དུས། རང་གི་གྲུབ་མཐའ་དེ་ལ་དཔེ་མ་སྲིད་པ་མཐོང་ཆེན་པོ་ཅིག་བྱེད། ནན་ཏན་ཅིག་བྱེད། གཙང་མ་ཞིག་འཛིན། གྲུབ་མཐའ་གཞན་མ་ཐམས་ཅད་ལ་སྐུར་འདེབས་མི་བྱེད། ལོག་ལྟ་མི་བྱེད་ལ་དག་སྣང་སྦྱོང་། ཚང་མ་སྟོན་པ་གཅིག་གི་བསྟན་པ་རེད་དུས་དད་པ་ཞིག་དག་སྣང་ཞིག་དེ་འདྲ་བྱེད་དགོས་རེད་ཟེར་མིན། ང་ས་སྐྱ་ཡིན་གྱི་པ་ཡིན། ཁྱོད་རྙིང་མ་རེད་བདུད་མོ་རེད་ཟེར། ང་རྙིང་མ་རེད་གྱི་པ་རེད། ཁོ་བོན་པོ་རེད་ཟེར་བདུད་མོ་རེད་ཟེར། དེ་འདྲའི་རྟགས་བཤད་དེ་ན་དེ་ཆབ་སྲིད་ཀྱི་རྟགས་རེད་མ་གཏོགས་ཆོས་ལུགས་ཀྱི་རྟགས་གཏན་ནས་རེད་ཡ་མ་རེད། ཆབ་སྲིད་ཟེར་རྒྱུ་ནོ་དེ་ན་ལས། དེ་ཆོས་ཤིག་ང་སེམས་བདག་ཅག་གཞན་ཕན་གྱི་བསམ་བློ་མ་གཏོགས། ཆབ་སྲིད་ཟེར་བ་དེ་ལས་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་བ་དེ་ཡོད་དར་མ་རེད། ཡོད་ཟེར་བཤད་བཤད་རེད། རྒྱ་བོད་མི་གི་ཚང་མ་གཞན་ཕན་ཡིན་ཟེར་བཤད་བཤད་རེད་དེ། མདོར་ན་སོ་སོའི་སྐྱེ་བོ་གི་གཞན་དོན་བཤད་ན་རང་དོན་རེད་བསྡད་ཡོད་རེད། བྱང་ཆུབ་སེམས་དཔའི་རང་དོན་བཤད་ནའང་གཞན་དོན་རེད་བསྡད་ཡོད་ལུགས་རེད་དུས། དེ་འདྲ་ཁོང་མ་སོང་བ་ཅིག་བྱས་ནས་ཚང་མ་ཡོངས་རྫོགས་ཀྱི་བསམ་པ་བཟང་པོ་ཞིག་དད་པ་དག་སྣང་ཞིག་བྱམས་སྙིང་རྗེ་ཞིག་དེ་འདྲ་ཞིག་དགོས་རེད། ད་དེང་སང་ཅིག་བཤད་འོང་དུས་མང་པོ་ཅིག་ཟེར་ཟིན་གི། ངས་རིག་ཡོད་རིག་བྱུང་། ལྷག་བསམ་ཡིན་ཟེར་ལེ་རེད་གི་ཡིན་རྒྱུ་ནི། ནི་འཇུ་པ་ཡིན་སྤྱི་མི་ལ་རྒྱ་ཆེན་པོ་མགོ་ནག་ཆེན་པོ། ཨ་ཐོ་ཅིག་ཁོས་ཅིག་མཛུབ་གུ་གི་རི་ཕུག་གི་འོང་འདུག་འདུག་དེ་འདི་བཤད་ལེ་རེད་གི། ཕོ་འདྲེ་ས་ཕོ་ན་ཤ་སྐད་ཅིག་རིག་ཡོང་ན་པག་ཅིག་རྒྱབ། འཛམ་བུ་གླིང་ལ་ཁྱབ་བསྒྲགས་གཏོང་མྱི་དེ་གི་ཤ་སྐད་ཡོད་བ་འགི་ཟེར། ད་ལྟ་ཁྱོད་མགོ་ནག་ཡིན་ལ་རྒྱ་ཡིན་ན། ཤ་ཟ་མི་ཉིད་དུ་སུ་རེད། དེ་བོ་བོད་རེད། སྐུ་ཕུད་མི་ཉིད་དུ་སུ་རེད། དེ་བོ་བོད་རེད། རུས་དོན་མི་ཉིད་དུ་སུ་རེད། དེ་བོ་བོད་རེད། རང་ཤ་བཅད་ཁྱི་སྔ་འཕེན་ཟེར། རང་མགོ་རང་གིས་ཕུད་ལ་ཡི་སྡུག་ཅིག་དེ་ནི་འཇིག་རྟེན་གྱི་ཐོག་ལ་འོང་རྒྱུ་ཡོད་མ་རེད། ཚོང་པས་ཚོང་པ་ལས། ན་ཅང་ཚ་ཡག་རྒྱག་འོང་ཤིང་གི་ཕོ་བྱེད་འོང་ཤིང་གི་བསམ་ན་འོང་། གཅིག་ཟེར། བླ་མས་བླ་མ་ལས་རྫིས་ཟེར་གྱི་འོང་། འགྲོ་དོན་རྒྱག་འོང་ཤིང་གི་བསམ་ན་འོང་གཅིག་ཟེར། འོ་ད་དེ་བཞིན་འདུག་གི། དེ་ལས་རིགས་སོ་སོ་གི་ཐོག་ལ་ཕྲག་དོག་ཅོང་ཅོང་ཕྲག་དོག་ཅོང་ཅོང་བྱེད་འདོད་དུས། ད་ལྟ་བོད་ཟེར་བ་དེ་འབུ་གྲོག་མ་ནང་ལ་བསྡད་བསྡད་ཟིན་འདྲ་ཅིག་རྫུན་མེད་དེ་ཡོད་མ་རེད། འབུ་གྲོག་མ་ནང་ཐམས་ཅད་ལན་གི་ས་སོབ་སྟབས་ཀྱིས་འགྲོ་འདུག་དུས་དེ་ན་ལས། དེ་ནི་ད་ལྟ་དགེ་མཚན་ཅིག་ཡོད་མ་རེད། དེ་དེ་འདྲ་ཞིག་ཡོད་མ་རེད། དངོས་འབྲེལ་དྲང་བདེན་གྱི་ཆ་ལ་ལྷག་བསམ་ཡོད། ལ་རྒྱ་ཡོད། མགོ་ནག་ཡོད། ཤི་བསམ་ཡོད་ན། མི་གི་ཤ་རྒྱག་རྒྱུ་དེ་ཉུང་ཚད་ཅིག་ངོ་མ་ཁྱེད་ལ་དགེ་སྡིག་གི་ཡིད་ཆེས་ཆེན་པོ་དེ་འདྲ་བྱས་ན་རང་ཤ་དེ་ཡང་ཡག་མོ་ཅིག་ཕུད་དགོས་རེད། ཁ་པར་ནང་ལ་མངགས་ན། ངས་རྡོ་སོལ་རྐུ་ཞིག་བྱས་ཡོད་ན་རྡོ་སོལ་ངས་རྐུ་བྱས་ཟེར་ང་ནོར་ཏེ་ང་གཉིས་བདུད་མོ་ཡིན་ཟེར་ང་རིག་པ་རྒྱབ་ཀྱི་ངུ་དགོས་དོ། དེ་ངས་དེར་བྱང་ཆུབ་སེམས་དཔའ་ཟེར་མིང་བཏགས་ཆོག་མཁན་པོ་ཨ་པད་རིན་པོ་ཆེ་གིས་གསུངས་པ་འགོ་གོ། སྡིག་པ་ཟེར་བ་དེ་བཤད་དགོས་སོ། དགེ་བ་དེ་ཀུན་གྱི་རྐྱེན་གྱིས་ཡིན་ཟེར། སྡིག་པ་དེ་བྱུང་བ་ཡིན་ན་དངོས་འབྲེལ་དོན་འབྲེལ་ག་འདྲ་བྱུང་ན་ག་འདྲ་དེ་ལམ་སང་ལམ་སང་ངས་སྡིག་པ་དེ་འདྲ་ཅིག་བྱས་སོང་ཟེར་ནས་མི་ལ་བཤད་ཤོག་དེ་འདྲ་བྱས་ན་དཔེ་མ་སྲིད་པ་ཕན་ཐོགས་ཆེན་པོ་ཡོད་རེད་གསུངས། གལ་སྲིད་དེ་ཙམ་གྱིས་མ་ནུས་པ་ཡིན་ན་ཡང་ངས་རྐུ་ཅིག་བྱས་ཡོད་ན་ངས་རྐུ་བྱས་ཟིན་ཟེར་བཤད་ངོས་མ་ཟིན་ན་ད་རེས་ངས་སྡིག་པ་ཆེན་པོ་ཅིག་བསགས་ཐལ་ཟེར་བཤད་འདུག་ཀྱི་ཡིན་ན་དེ་ལའང་ཕན་ཐོགས་ཀྱི་ཡོད་གསུངས། མཁས་པ་རྣམ་པ་རྣམས་ཀྱིས་དེ་འདྲའི་གསུངས་སུ་ཡོད་རེད། རང་གི་ཤ་འདི་བཤད་དགོས་རེད། དེ་རིང་ཁ་ཐོག་ཆོས་ཀྱི་ཟེར་ན་ངས་ཚ་ས་ཅིག་བདག་ག་ཡིན་ན་དེ་པགས་ནང་ལ་བཞག་ནས་དེ་རིང་ངས་ཅི་ཞིག་བྱེད་སྲིད་ཡ་ཟེར་ཀ་མེད་ཀྱི་བུ་ཟེར་ནས་དེ་པགས་ནང་ལ་བཞག་དེ་ངོམ་བཞག་ཟེར་དེ་ངོམ་ཆོས་རེད། ཆོས་ཟེར་བ་དེ་དགེ་སྡིག་ག་རེ་སེམས་ཀྱི་དེ། མོ་ན་ཙི་རུ་རྒྱལ་མོ་ཁ་ཁ་བསྡད་བསྡད་ཡོད་རེད། ངའི་ནང་གི་སེམས་ཕན་རྒྱལ་འདུག་དགོས་མ་རེད་དོ། མོ་ནི་ཁོ་ཚེ་འདི་མི་ཅིག་བསྡད་བསྡད་ཡོད་རེད། དེ་གི་ཙི་རུ་རྒྱལ་འདུག་ཟེར་ཡོད་རེད། ཨ་སུ་ངོམ་དགོས་ལེ་མ། དགེ་བ་ཚང་མ་དང་ངོམ་བསྡད་པ་ཡིན་ན། དགེ་བ་དེ་ཉུང་རུ་ཉུང་རུ་ལ་མི་བུད་འགྲོ་རེད། སྡིག་པ་དེ་མི་ལ་བཤད་ཤོག་དེ་འདྲ་བྱེད་ཀྱི་ཡིན་ན་སྡིག་པ་དེ་ཆུང་ངུ་ཆུང་ངུ་ལ་དེ་མར་འགྲོ་རྒྱུ་ཡོད་རེད། དེ་འདྲ་ཡིན་ཚར་དུས། རང་ཤ་དེ་གཞན་ཤ་དེ་བསྐུངས། དེ་འདྲ་བྱེད་ཀྱི་དེ་དཔེ་མ་སྲིད་པ་རྩ་ཆེན་པོ་ཅིག་རེད། འོ་དེ་ནོ་ཐང་ཅལ་ལས་འདི་ཡང་མོ་ཅིག་རྒྱབ། དེ་ངས་བལྟས་ན་དེང་སང་ཁ་པར་ཨ་འདི་གི་ནང་ན་ཁ་པར་ཚོ་རེ་གི་ན་ཚེ་འདི་ལོ་བྱས་ཡོད་བཙོན་ཁང་ནང་འཛུལ་དགོས་ལོ་ཤ་ཚ་བྱེད་འདོད་འདུག་གོ། འོ་དེ་མེད་ན་ཡང་ཁ་པར་ནང་ཨ་ན་ལས། དེ་ཏང་ཡོན་ཞལ་རྒྱ་གི་ཚོང་དུ་ཚོགས་བསྡད་ལས་འདྲ་ཅིག་བྱེད་ལས་བདག་ཉིད་ནི་ཡིན་རྒྱུ་ནི་ཆོས་ཡིན་ཟེར་ཡིན་བསམ་གོ་གོ། དེ་འདྲ་རེད་དེ། ད་གང་ན་ཡིན་ན་ཅི་སྡུག་སྡུག་ཉིད་དེ། ཉིད་ཅིག་ཟེར་གང་ན་ཉིད་དེ་ཟེར་གང་གི་སེམས་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད། ད་ངོ་མ་ཟེར་དགོས་དུས་ངས་མི་གཅིག་གིས་གཏོང་སྲིད་ཡོད་སྣང་མི་ཤ་དེ་འདྲ་བྱེད་འདུག་མི་ཐུབ་ནོ། དཀོན་མཆོག་ཁྲོམ་གསུམ་ཐམས་ཅད་ཀྱི་ཁྲོམ་བཤད་འཇམ་བཤད་བྱས་ནས་མི་བྱ་ཅོག་ཅན་ངོ་གཡོག་ཅན། མི་ཕུག་མི་ཡེ་མི། དེ་རིང་ཁྱོད། ལྷ་སྐུ་ཡོག་བཞིན་ཟེར་ན་ཨ་རོག་ཤ་སྐྱ་བཞིན་འགྲོ་མི་སང་ཉིན་མི་ཤི་ཟེར་ན་ཏང་སྟ་རེ་ཁོ་ལ་འདྲེན་འགྲོ་མི་དེ་འདྲ་མི་ཚོ་ཤི་ཁན་དེ་རིང་འདི་ནོ་ངོ་འདི་སིང་གེ་སོང་འདུག་འདུག་རྫུན་མེད། ངེད་ཚོ་ཕོ་བོད་གཉིས་ཀྱི་ནང་ལས། བསྟན་འཛིན་གྱི་སྐྱེས་བུ་རྒྱ་ཆེན་པོ་མང་པོ་ཅིག་བཞུགས་བསྡད་འགའ་ཁོང་རྣམ་པའི་ངོ་མང་བོ་འདུག་རྫུན་མེད། དེ་ངོ་དགོས་རྒྱུ་ཅན་ཅིག་ཡིན་ན་ཁོང་རྣམ་པའི་ངོ་འོང་ཁ་ཁ་ཅིག་གི། ཉིན་རེའི་ནང་གི་ལུང་པ་ནང་ལ་བསྡད་བསྡད་ན་རྫོང་སར་གྱི་མཁན་ཆེན་རྣམ་པ་ནང་ཐམས་ཅད་ཀྱི་ངོ་འོང་ཁ་ཁ་ཅིག་གི། ཨ་དེ་ནས་ཁོང་རྣམ་པ་ནང་གི་ནས་ཁ་མི་སྡུག་མོ་རེ་ང་འཇིགས་པ་ཡིན་ཟེར་ངོ་འོང་སྲིད་མིན་གི། དེ་ཡིན་ཚར་དུས་འདི་བྱེད་རྒྱུ་དེ་ཉུང་ལ་ལ་ཅིག་བྱས་ན། བོད་རང་གི་རང་གི་སྐུ་དུ་བོད་ལས་སྡུག་ཕོག་གི་མིན་གི། དེ་ལས་མིན་ནི་བོད་ཀྱི་རྒྱུ་ཡིན་མིན་སུ་གཅིག་ལ་ཡོད་སྲིད་མིན་གི། ཨ་དེ། རང་སྐུ་རང་གི་བོད་མ་ཤོར་ན་ཤིན་ཏུ་ཡག་ལེ་རེད་དོ། སྐུ་བོད་མི་གི་ད་ཞུས་སུ་ཡོད་མ་འཛམ་བུ་གླིང་པ་བལྟས་བསྡད་ཡོད་རེད་ཡོད་དེ། ད་བོད་ཀྱི་རུས་གྲོལ་ལས་དེ་གི་ཅི་དགོས་དགོས་ཉིད་དུ་ལོག་འདུག་སྲིད་གི། ཕྱི་ནང་གསང་གསུམ་ནས་ཨ། ད་དེའི་གི་དེ་ན་ང་རི་ཀོ་ང་རི་མགོ་ལྡོག་དེ་སྦ་རྒྱབ་ན། སྤྲོ་མོ་ཡག་སང་གི་དྲན་ནས་དེ་ངས་ཁྱེད་ནང་ལས་མྱི་རྒན་གི་སྒོ་ལོག་ཡིན། ཆོས་ཀྱི་ཐོག་ལ་བཤད་ན་དེ་འགའ་ལྟ་ཅི་རེད་འཛིན་མའི་དགེ་མཚན་གྱི་རྩ་ཉིད་ནས་རེད་ཡོད་ལ་མ། བདུད་མོ་དེ་རང་གི་མ་ལས་དང་ཆོག་ལས་རེད། མི་གི་ལས་སེམས་གི་ན། དེ་ནི་བཤད་འདུག་དགོས་ཚད་ཅིག་ཅི་ཡོད་མ་རེད། གལ་སྲིད་ཁྱོད་ལ་ལྷག་བསམ་ཡོད་ན་རང་གི་བུ་རྒྱུད་ཉེ་རིང་བཟའ་ཚང་ཡུལ་མི་གྲོང་ཚོ་དེ་ཚོ་ཚང་མ་ལ་ཁ་བརྡ་སྒོ་ལོག་བྱས་ནས་ལམ་ལོག་པ་ལ་མི་ངོ་དེ་ཚོ་ལམ་བཟང་པོ་ནང་འཐེན་ཐུབ་བྱུང་ན།